བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ཀུ་ཤུ་ཁ་པར་གཅིག་ནང་ལ་དེ་ནས་སྐད་འཕྲིན་གཉིས་གཉིས་ཨ་ནི་བེད་སྤྱོད་ག་འདྲ་སེ་གཏང་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་སྤྱིར་བཏང་ནས་ཁ་པར་གཅིག་ནང་ལ་སྐད་འཕྲིན་དང་ངོ་དེབ་ལ་སོགས་པ་ག་རེ་གཉིས་གཉིས་བེད་སྤྱོད་བཏང་པ་ཡིན་ན། ད་གཉིས་པ་དེ་ད་ཁོ་རང་སྐད་འཕྲིན་པར་བཤུས་འདྲ་བོ་རྫུན་མ་ཆགས་བསྡད་ཡོད་ར། དང་པོ་དེ་དངོས་གནས་བྱས། གཉིས་པ་རྫུན་མ་ཆགས་རེད་དགོས་རེད། དེ་འདྲ་ཡིན་དུས་ད་དཔེར་ན་སྐད་འཕྲིན་འདྲ་བོ་ཅིག་ད་གཉིས་པ་བེད་སྤྱོད་བཏང་བསྡད་པ་ཡིན་ན། དེ་ནས་དེ་སྔོན་ལ་ནང་བཞིན་རེད། ད་དེ་ནས་སོ་སོ་ག་ཅིག་སྐད་འཕྲིན་གི་ཁ་བྱང་བརྗེ་ར་བོ་དེ་རྦད་སྒོ་རྒྱག་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་སོ་སོ་སྐད་འཕྲིན་ཨ་མ་བྱོས་ར། ཨ་མ་རྩ་བ་ཉིད་ནས་ནི་སྐད་འཕྲིན་གཉིས་པ་དེ་ནི་རྩ་བ་ཉིད་ནས་བེད་སྤྱོད་མ་བཏང་ཞུ་ཡས་ཡིན། ད་གལ་སྲིད་རབ་བྱུང་ན་སྐད་འཕྲིན་གཉིས་པ་དེ་ད་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད། ཡིན་ན་ཡང་ད་ཁ་སང་དྲ་གྲོགས་མང་པོ་ཅིག་གིས་ད་དེ་ནི་སྐད་འཕྲིན་གཉིས་ཀུ་ཤུ་ཁ་པར་གཅིག་ནས་སྐད་འཕྲིན་གཉིས་ག་འདྲ་ཕབ་ལེན་བྱེད་དགོས་རེད་ལབ་ཡ་དེ་འདྲ་དྲི་བ་མང་པོ་ཞིག་བཏང་བསྡད་ཀྱི་འདུག་དེ་ནི་ཕབ་ལེན་བྱེད་ས་གི་ད་ལྟ་འོ་དྲ་ཚིགས་དེ་བསྐུར་རོགས་ཞེས་ལབ་ནས་མང་པོ་ཞིག་ལབ་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ངས་དེ་སྐོར་བརྙན་ཐུང་ཞིག་བཟོ་གི་ནས་དྲན་སོང་། ད་སྤྱིར་བཏང་ནས་ཁ་སང་ཀུ་ཤུ་གི་ནས་ད་ལྟ་ཀུ་ཤུ་ལབ་ན་རེད། ད་དེ་འདྲ་དེ་ང་ཚོ་ཀུ་ཤུ་ཁ་པར་དང་ཨེན་ཌྲོ་ཁ་པར་དེ་ཚོ་ཡིན་པ་ཡིན་ན། ད་ལྟ་སྐད་འཕྲིན་དེ་ལ་ཨ་ནི་ཁོ་ཚོ་ཁ་སང་ཨབ་ཌེ་ཊི་བྱས་ཡོད་རེད། འཕར་སྣོན་ལབ་ཀྱི་འདུག་དེ་བྱས་ནས་འོག་དེ་ལ་སུ་ཝིཆ་ཨ་ནི་ཨེ་ཀའུན་ཊི་ཟེར་མཁན་སྤྲད་ཡོད་རེད། དེ་སྤྲད་ཡོང་དུས་དེ་ལས་གཅིག་ནས་གཅིག་ནས་ཕར་འགྲོ་ཡ་སྟབས་བདེ་བོ་དེ་ཚོ་བཏང་ཡོད་རེད། ཡིན་ན་ཧང་སང་དགོས་བདེ་པོ་དེ་འདྲ་ཆགས་ཡོད་ས་མ་རེད། བྱས་ཙང་ནི་ད་རབ་བྱུང་ན་དེ་བེད་སྤྱོད་གནང་རོགས་གནང་། ད་དེ་བེད་སྤྱོད་བཏང་སྟབས་བདེ་བོ་མེད་པ་ཡིན་ན་ད་སྐད་འཕྲིན་གཉིས་པ་དེ་བེད་སྤྱོད་བཏང་ཡ་རེད། ད་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་ངས་ད་ཁ་པར་རང་སྟོན་ཡིན། ད་དེ་ནས་དེ་ལ་བལྟས་པ་ཡིན་ན་དེ་འདྲ་སྐད་འཕྲིན་གྱི་འཕྲིན་སྟེགས་ཀྱི་གང་དེ་འདྲ་དྲ་ཚིགས་དེ་སྤྱིར་བཏང་ནས་སྐད་འཕྲིན་འཕྲིན་སྟེགས་ཀྱི་ང་རག་གི་འདུག་བྱས་ཙང་ད་ནི་དེ་སྐད་འཕྲིན་འཕྲིན་སྟེགས་དེ་ལ་བལྟས་པ་ཡིན་ན་ད་དེ་ནས་དེ་ལ་གང་ལྟར་ཁ་པར་སྐད་འཕྲིན་གསར་པ་བརྗེ་ར་དེ་ཆེ་ཆུང་འདྲ་མང་པོ་ཞིག་སྐྱེ་གི་འདུག་དེ་མང་པོ་ཞིག་འདུག་ཨ་ནི་དེ་དྲ་ཚིགས་དང་ཁོ་རང་དྲ་ཚིགས་བརྗེ་ར་བ་དེ་ངས་ཨ་ནི་ད་ལྟ་ཡུ་ཊུབ་བརྙན་ཐུང་ད་ག་ར་འོག་ལ་ཌི་སི་ཀི་རིབ་ཤན་ལ་ཡ་ཆོག་དེ་ནས་བཞག་བཞག་གི་ཡིན། ཨ་ནི་ད་ག་ནང་བཞིན་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་དུ་ཚང་མ་དེ་ལ་པར་རིས་དང་བཅས་པ་མང་པོ་ཞིག་འདུག་དེ་ནས་ད་བརྙན་ཐུང་དེ་བརྒྱུད་ནས་མགོ་མ་ཚོས་པ་ཡིན་ན་ཨ་ནི་ད་པར་རིས་ལྟ་རོགས་གནང་། ཨ་ནི་པར་རིས་དེ་མགོ་མ་ཚོས་ན་ད་བརྙན་ཐུང་ལྟ་ནས་དེ་ནས་འོ་མགོ་ཚོས་ཡ་གི་ནས་ད་གི་བྱེད་རོགས་གནང་། ད་དེ་ནས་ང་ཚོ་དེ་གཅིག་ག་ཡོང་དགོས་ཀྱི་ཡོད་རེད། ད་ལྟ་ག་ལ་བར་སྐད་འཕྲིན་གྱི་འཕྲིན་སྟེགས་གཅིག་ག་ཡོང་དགོས་ཀྱི་ཡོད་རེད། སྐད་འཕྲིན་གྱི་འཕྲིན་སྟེགས་དེ་ག་ཡོང་དུས་ད་ལྟ་ཨ་ནི་སྐད་འཕྲིན་གྱི་འཕྲིན་སྟེགས་དེ་གི་ད་ལྟ་ད་ང་ཚོ་གི་ཤེར་མིག་ནས་ཅིག་ལབ་གི་འདུག་QR་code་ལབ་ཀྱི་འདུག་འོ་དེ་ངས་ད་ལྟ་ཨ་ནི་འཆར་ངོས་མདུན་དུ་ཤར་དུས་འོ་དེ་བརྙན་ཐུང་ཏོག་ཙམ་བཀག་ནས་ཨ་ནི་ཁ་པར་སོ་སོ་ཁ་པར་ཁ་ཐུག་ཏུ་ཚེས་པ་ཡིན་ན་དེ་ཤར་འོང་ར། སྐད་འཕྲིན་བརྒྱུད་ཨ་ནི་སྐད་འཕྲིན་འཕྲིན་སྟེགས་དེ་ག་ཡོང་ཐུབ་ཀྱི་རེད། ཨ་ནི་ཡང་ང་ད་ལྟ་སྐད་འཕྲིན་ནང་འབྲེལ་བ་ཡོད་ན་ངས་སྐད་འཕྲིན་བརྒྱུད་ནས་བསྐུར་རོགས་ཟེར་ན་བསྐུར་ཡོང་གོ། ཨ་ནི་འཕྲིན་སྟེགས་དེ་ག་ཡོང་དེ་ག་ལ་ཚུར་ཡོང་ར། དེ་ནས་ཁོ་ལ་ད་ལྟ་ཡི་གེ་ཨང་གྲངས་གཅིག་གཅིག་བསྐུར་དགོས་ཀྱི་ཡོད་རེད། དུས་ཨང་གྲངས་ཀྱི་ཕར་བསྐུར་རྒྱག་དུས་དེ་ནས་ཁོ་ཚོ་གི་ད་ལྟ་མར་ཕབ་ལེན་བྱེད་ཡག་གི་དྲ་ཚིགས་ཀྱི་ཐོག་དེ་བྱས་ད་ག་ནང་བཞིན་དེ་ག་འདྲ་བྱེད་དགོས་བསྐུར་ཡོད་དོ། དེ་ནས་ཀུ་ཤུ་ཁ་པར་མ་གཏོགས་གཞན་པ་ནང་བེད་སྤྱོད་གནང་ཐུབ་ཀྱི་མ་རེད་ལབ་དོ། ད་ག་ནང་བཞིན་ཕབ་ལེན་བྱེད་ཀྱི་གསང་གྲངས་དང་ཨང་ཡིག་ཨ་ནི་ཨང་ཀ་དེ་གྲངས་ཀ་སྤྲད་བཏང་ནས་དེ་ནས་ད་ཐེབས་ཐེབས་པ་ག་རེ་འདྲ་མི་འདྲ་དེ་འདྲའི་དབྱིན་ཇི་ཡི་གེ་ཡིན་རྒྱུ། ད་ག་ནང་བཞིན་ཨང་ཀི་ཡིན་རྒྱུ་དེ་འདྲའི་ཨ་ནི་22། ཨ་ནི་22་དུས་སུ་ཕར་བྲིས་ཨ་ནི་འདྲའི་རྗེས་ག་འགྲིག་ཡོད་ལབ་དགོས་རེད། དེ་མར་ཕབ་ལེན་བྱེད་ཚར་བ་ཡིན་ན་ད་ལྟ་དེ་ཨང་ཀི་ཞིག་དགོས་ཀྱི་འདུག་གསང་འདྲ་བོ་ཅིག་འདུག་དེ་བྲིས་ས་དེ་ནང་ལ་ད་སོ་སོ་གི་དབྱིན་ཇི་ཡི་གེ་འདྲ་བོ་དང་དབྱིན་ཇི་ཨང་ཀི་དེ་འདྲའི་ཁྱོན་བསྡོམས་པའི་15་བྲིས་གི་ནི་འགྲིག་དགོས་རེད། དེ་ནས་ཁོ་དེ་ག་ལ་ཡར་འགྲོ་ར། འདི་ག་ལ་ཡར་འོང་ར། དེ་ག་ལ་ཡར་འོང་དུས་ད་ང་ཚོ་གི་ག་འདྲ་ཡིན་ན་དེ་ཚོ་ཕབ་ལེན་ག་རེ་བྱས་པ་ཡིན་པ་ལ་དང་པོ་དེ་གང་ནས་ཁ་ཕྱེ་དགོས་ཀྱི་རེད། ཨ་ནི་ཕ་གི་ད་ལྟ་ད་ཀུ་ཤུ་ཁ་པར་དེ་ཚོ་ཡིན་པས་ན་སར་ཝིས་པྲོ་ལབ་ཡ་དོ་དེ་ནས་ཕྱེ་དགོས་ཀྱི་ཡོད་རེད། དེ་ནས་ཕྱེ་དགོས། ད་དེ་ཚོ་རུ་ཚང་མ་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་ཡང་རིགས་གཅིག་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་དཔེར་ན་འོ་ནག་པོ་ཞིག་དང་དེ་འདྲ་བོ་བྱས་པ་ཡིན་ན་དེ་ཚོ་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་ད་དེ་སོ་སོ་ཁ་པར་བྱས་པ་ཡིན་ན་ག་རེ་ན་གོ་མ་སོང་། དེ་ནས་ག་ཕབ་ལེན་ག་ད་ག་ཕབ་ལེན་བྱེད་ཐུབ་ད་ར་སོ་སོ་ཕབ་ལེན་བྱེད་རོགས་གནང་། རིགས་གཅིག་འདུག་བྱས་ན་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དཔེར་ན་དེ་འདྲ་བོ་བྱས་ན། ད་དེ་འདུག་ལབ་ཀྱི་ད་ད་དེ་ཡིན་ན་ང་ཚོ་ཕབ་ལེན་བྱེད་ཐུབ་ཀྱི་ཡོད་རེད་དེ། དེ་གཉིས་པ་ཞིག་ད་དེ་དེ་ལ་འདུག་ནས་དེ་ལ་ཨོ་པན་ལབ་མཁན་ཞིག་དེ་ག་གནས་ཀྱི་འགྲིག་གོ་རེད། འདུག་གནས་ཚར་དུས་དེ་ནས་ཁོ་རང་གི་དེ་ལ་མ་ག་ལ་འོར། མ་ཨིན་སི་ཊོལ་ལ་ཡི་རྟགས་ཞིག་འདུག་དེ་གི་གནས་ཀྱི་བི་ན་ཨ་ནི་ངོ་ཕབ་ལེན་བྱེད་འགྲོ་གི་རེད། ད་འདུག་མ་ཕྱིར་བཏོན་པ་ཡིན་ན། ད་ལྟ་ཕབ་ལེན་བྱེད་འགོ་བཙུགས་མི་འདུག་ཕྱི་ནང་དུ་འདུག་བྱས་པ་ཡིན་ན་ཨ་ནི་ཕབ་ལེན་དེ་དེ་ལ་ཕབ་ལེན་བྱེད་འགོ་བཙུགས་སོང་། འོ་དུ་སོང་མ་ཕབ་ལེན་བྱེད་འགྲོ་གི་རེད། ད་དེ་ག་ཚོད་ལེན་ལེན་འདྲ་བོ་ཡིན་ས་རེད། དེ་འདྲ་ངའི་རོགས་པ་དེ་གི་དེ་གཉིས་ལེན་གྱི་འདུག་འོ་དེ་འདྲས་ཀྱི་རེད། ད་དུ་སོང་མ་ཕབ་ལེན་བྱེད། ད་དེ་ནས་དེ་ཕབ་ལེན་བྱེད་མ་དགོས་པ་བྱེད་རོགས། དུ་སོང་མ་ཕབ་ལེན་བྱེད། ད་ལྟ་དེ་ཡིན་ན་ད་ལྟ་སྐད་འཕྲིན་དངོས་གནས་བརྗོད་ར། དངོས་གནས་དེ་དང་དེ་རེད། དེ་ལ་མཚོན་བྱ་དོན་ནི་ད་དེ་རེད། ད་དེ་གཉིས་ཀ་ད་ལྟ་སྐད་འཕྲིན་གཉིས་པ་ལེན་བརྗོད་དེ་རེད། ད་དུ་སོང་མ་ཕབ་ལེན་བྱེད་ཚར་བ་ཡིན། དང་པོ་ཁ་ཐུག་དེ་ཡོང་གི་མ་རེད། དེ་འདྲ་མ་ཡོང་དུས་སེ་ཊིང་ནང་འགྲོ། སེ་ཊིང་འགྲོ་མར་ཡོང་། དེ་ནས་དེ་ནང་དེ་ལ་ཇེ་ནེ་རལ་ཟེར་མཁན་ཅིག་འདུག་དེ་ནང་ལ་ཡོང་། དེ་ནས་དེ་ལ་ཨ་ནི་ཌི་ཝའི་སི་མེ་ནེ་ཇི་མེན་ཊི་ལབ་ཡ་ཡོད། དེ་ནང་ཡོང་། དེ་ནས་དེ་ག་ལ་ག་རེ་བཤད་འདུག་དེ་ག་ལ་ཕར་འགྲོ་ར། དེ་ག་ལ་ཕར་འགྲོ་དུས་དེ་ནས་དེ་ལ་སྐད་འཕྲིན་སུ་དེ་ཡིན་ན་ཨ་ནི་ཝེ་རི་ཕའི་ལབ་ཡོང་མ་རེད། འོ་དེ་དང་པོ་དེ་ཡོང་ཡོད་མ་རེད། དེ་མ་ཡོང་དུས་དེ་བྱེད་དགོས་ཀྱི་རེད། དེ་བྱེད་པ་ལ་གང་དེ་ལ་ཨ་ནི་གང་དེ་ལ་ད་ལྟ་ཊ་རསི་ཊི་ལབ་ཡ་ཅིག་སླེབས་བསྡད་རེད། དེ་ནས་དུས་དེ་ག་ལ་དུས་གནས་པ་ཡིན་ན་ཨ་ནི་སོ་ཅོ་སུ་རེད་དེ་ཊ་རསི་ཊི་ལབ་ཡ་ཅིག་དེ་གཞན་པ་ད་མེད་གཉིས་དེ་ཡོང་གི་རེད། བྱས་ཙང་སོ་ཅོ་སུ་རེད་དེ་ཊ་རསི་ཊི་ལབ་ཡ་དེ་གནས་པ་ཡིན་ན་དེ་ནས་ཁོ་གཉིས་ཀ་ད་ག་རེ་ཝེ་རི་ཕའི་ལབ་ཡ་བྱེད་ཐུབ་ཀྱི་རེད། དེ་བྱེད་ཐུབ་པ་ཡིན་ན་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་ད་ལྟ་ངའི་ཡུ་ཊུབ་ཆེ་ནལ་དེ་ལ་ནི་སབ་སི་ཀ་རབ་བྱས་མེད་པ་ཡིན་ན་འོ་དེ་སབ་སི་ཀ་རབ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།